ཁེ་ཟིག་ཨ་ཨ། དེ་རིང་ད་འདུག་རྒྱུ་མང་ཐལ། ཡ། ཡ། ད་ནད་ཐོན་དུས་ནད་བཅོས་དཀའ་མོ་ཡིན། ནད་མ་ཐོན་སྔོན་འགོག་གཙོ་བོ་ཡིན། དུག་སེལ་ད་ཡེད་གི་འདུག་ར་ཧྲ། ཨ་ཙི། ཤ་ཡ་མོ་གཉིས་ཀ་འཁོར་ར་རྩེ་གི་ཡེ། ཨ་ཙི། ཤ་ཡ་མོ་གཉིས་ཀ་འཁོར་ར་རྩེ། ཨ་ཙི། 喂，你好，取一下你的快递。哦，དངོས་པོ་ལེན་གི་ཤོག་ཨ། གཞན་པ་ཟིག་འཇོག་དང་། ད་གཞན་པ་ཟིག་འཇོག་ས་ནི་མར་སྒོ་སྲུང་ཨ་བུ་འདི་འཇོག་དང་གོ། ཡ། སྒོ་སྲུང་ཨ་བུ་ཟིག་གི་ཁྱོད་ཧབ་ཆད་ཀྱི་ལོག་ཐལ་ནོ། ཨོ། ཨ་བུ། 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 ཨེ། རྩེ་ང་འཁོར་ར་རྩེ་ཡ་འཁོར་ར་རྩེ། ཨ་བུ། ཨ་བུ་ཟེ། ཨ་བུ་དུ་ཁོ། ཡ་ཟེར་གི་མེད་དེ་ད་མི་ཤེས་ནི་ར། ང་ད་རུང་ཨ་བུ་ཟིག་གི་ཚོད་ལ་ཐོན་མེད་ཟེར་གོ་ནི་ར། ཡ་ཨ་ཁོས་དེ་ཁོས་པ། ཨོ། ཡིན་དུས་ད་ཨ་བུ་ཟེར་དགོས་ཀྱི་རེད་ལ། ཨ་བུ་མར་ཨ་བུ་དོ་ཆི་ཟིག་ཡིན། འདི་ཆི་ཟིག་ཟེར་གྱི་ནད་ཡོད་ས་ཟིག་ནས་ཡོང་ནས་འདྲ་རུ་ཐང་མོ། འདི་ནང་ན་ཐུག་པ་ཆུ་ཐུག་མི་ཉན་ནོ་འདྲ་རུ་ཐང་མོ། ཆི་ཆི་ཟེར་གི། འདི་ནང་ན་ཤོང་མྱི་ཐུག་མི་ཉན་ནོ་འདྲ་ཐང་མོ། ནད་ཟིག་བྱུང་དང་ད་འདི་མོ་འདི་བྱ་ཡི་མི་འདུག་རྒྱུ་རེད། ད་བཤད་ལ་ཤེས་ནས་ཨ་ར་ད་རུ་ནད་མེད་ནི་ནད་པ་ར་ཡོད་གི་ཟེར་གོ་ནོ། ད་ཆི་ཟིག་ནི་ནད་མེད་ནི་ནད་པ་དོ། ཨོ་ཨ་ལ་འདི་ཆི་ཟིག་ནི་ནད་རྟགས་མེད་ནི་ནད་པ་ར་ཡོད་གི་ཟེར་གོ་ནོ། ཨོ་དུ་མོ་ལོ་ཟེར་གོ་ཁུ་གོ། ཤང་གི་ར་ད་བར་གི་ཉན་དེ་ད་ཨེ། རྒྱུ་ཟིག་ཟིག་རི་ཐ་ཚོ་ད་ནད་ལར་མི་སྐྲག་ག་ཟིག་རེད་གོ་ཨ་ར། ད་ར་ཟོར་ཨ་ཡིན་ན། ཨོ་རེད། འདིའི་ནང་གི་གཅིག་མིན་ནི་ཚང་མ་ཞང་མོ་ཟེར་གོ་ནོ་དེ་རེད། ཨ་ར། ལས་ཁུངས་འདིའི་ནང་ན་ད་ཞང་མོ་ཟེར་ནི་ཞང་མོ་ཟིག་ད་ཁོ་ཐག་མེད་ཁ་ཟིག་རེད། ཨོ་ཡོད་གི། འབྲོག་མོ་ཟིག་རེད། ཨ་འབྲོག་མོ་ཟིག་རེད། ཨོ་ད་ཡིན་འདྲ་ཐང་། ཁ་རྩང་ཡང་ཞང་མོ་དོ་ཁོ་རང་གཅིག་ཤོག་གམ་ལུང་བ་གང་ར་བྱུང་བ་གང་ཡོད་ཁ་ར་ཆི་ཁོ་ཤོར་བུ་ཟིག་གཅིག་ག་ཁྱེར་སོང་ཟིག་ཡ་ཨ་བུ་ཨོ་མ་རེད། ཡ་ད་ཡ་ད་ཆི་ཟེར་གོ་ནི། ཡ་བདེ་མོ་ཤི། དེ་ལྟ་བུར་གི་ཁོས་དེས་ན་འདི་གང་ཡིན་སོ་ཟིག་ཅིག་ལྟ་བའི་ཐབས་ཤིག་གོ་གི། ཆ་ཡི་ཁ་སེ་གོ་ན་ཐང་ར། ང་ད་ནམ་ཟིག་ལང་གི་མི་འཇུག་གོ། ཆི་ཟིག་གི་ནམ་ལང་གི་མི་འཇུག་གོ་ཟེ། ཧེ་འོ་ཨ་ཡིན་ནི་ཅིག་འོང་ཟིག་དེ་ཟ་རུ་འགྲོ། རང་ཁེ་ཆི་ཟིག་རྒྱལ་ད་ནོ། ད་ལོ་ལོན་གོ་ས་གི། ལོ་གི་རུ་ད་ཤ་རང་ར། དེ་རང་ཡང་ལག་ན་བླ་མ་གི་ན་རྒྱུ་མང་ག། ཁ་ནང་དུ་ན་སྐད་ཆ་ག་ཟིག་མེད་ཡ། འདིར་ཤོག་སྒམ་ཆ་ཆུང་ནི་མེད། ཨོ་ད་ཁྱོད་ར་ཁྱེར་ཡོང་རྒྱུ་མང་གི་ར། འདི་དོག་འདི་ར་བཤད་ཡོང་རྒྱུ་མང་གི་གོ། ད་བར་ད་དྲ་ཐོག་ནས་ཚོང་ཧར་སྐུར་ཚུར་སྐུར་དྲ་སྒོར་མོ་ཧར་ལེན་ཚུར་ལེན་ལས་གོ་ནི་རེད་ཡ། ཨེ་རེད། ཨོ་ད་སྒོར་ཧར་སྐུར་ཚུར་སྐུར་གི་བར་དུ་ཟིག་ན་མགོ་ཧར་གཡོག་ཚུར་གཡོག་ཟིག་ར་ལས་ཡོད་གོ། ཨ་ར་ཨ་ཡེ་དབང་མོ་ཟེར་ཡ། ཨ་ར་ལས་ཁུངས་ནང་དུ་ན་མྱིང་ང་ཞང་མོ་ཟེར་ནི་ཞི་མོ་ཟིག་ཡོད་གོ། ཨོ་དེ་མོ་ཟིག་ཡོད་ཁ་ཟིག་རེད། ཨོ་དེ་དག་ཡང་ཁྱོད་རྩ་སོང་འདུག་དངོས་པོ་བྱ་ཡི་ཡོང་ཐེངས་རེ་རེ་སྐྱོ་བ་གང་རེ་ཁྱེར་ཡོང་འཇོག་ངས་མི་དགོས་ནི་ཟིག་ད་མ་ཉོས་ཁ་ཟིག་ཡིན་འདྲ། ཨ་མ་ཉོས་མ་ཉོས། འདིའི་ནང་ན་ཁྱིམ་གང་བརྩིགས་ཡི་བཞག་ནོ་འདི་ཡི་གོ་དགོས་ནི་ཏག་ཏག་ཡིན་ནི་ནི། ཨ་བུ་ཟེ་ཡ། ཨ་རོ་ཆི་ཟིག་རེད། ད་བར་ད་ཁྱོད་གཉིད་ལམ་ནས་ང་ཨ་བུ་ཟིག་གི་ལོག་སོང་ནར། མ་རེད་ཡ། ད་བར་འདི་ནས་ཡུལ་སྐོར་གི་དུ་མོ་གཅེས་མྱིང་ཟིག་འབོད་གོ་ག། ད་ཆི་གི་ཆི་གི་ང་ཤོང་གཅེས་མྱིང་གི་འབོད་མི་རིགས། ཨེ་བུ་ཟོ་ཟེ་དུ་ཁྱོད་ཨ་རོ་ཟེ་ཐོང་ར་དར་མོ། ཡ་ཨ་རོ་ཨ་ལ་ཆི་མོ་ཆ་མི་ནག་རྒ་ཟིག་ར། ཨ་རོ་ཝེ་ཝེ་འདི་ཆི་གི། འདི་ལུང་སྟོང་ཟིག་མ་རེད་ཡ། འདི་དེ་གི་ལས་ཁུངས་ཟིག་རེད། ད་དྲག་རྒྱུ་རུ་ཟེར་གོ་ལ། ད་ངས་ཁྱོད་ཤོང་སྣབས་གི་མི་སྟེང་གི། ད་ང་འཇོ་དེ་དེ་གི་ཡིག་ཆ་འདི་ཡར་སྟེར་ར་དང་། ཡ། དྲ་གྲོགས་རིགས་ཀ་དེ་རིང་ད་ཨ་གོ་མྱི་གྲངས་ར་8་ལོ་གི་མོ་ཧྲ་གི། རང་ཨ་ཏོ་ཀ་རོ་མ་རོ་ཟིག་སོང་དང་། ཁྱེད་ཆོ་ཨེ་རིག་གི། ཡང་ཚོང་རྫས་གསར་བ་ཐོན་ནོ་གོ་གོ། ད་གསར་མིང་གི་ལག་རྩལ་དྲ་གཞུང་ལུགས་གོ་ཡོད་ནི་ངོ་སྦྱོར་གྱི་ཟེར། ཁིར་གི་ཕན་ངེས་ན་ངོ་ཇེ་ཀ་ལ་ཡོང་ནོ་མི་ཚིག་གང་ངོ་གི་མ་ར་དེ་ར་ཕྱི་གི་ཧྲ་གི། རིན་གོང་བཟོ་གྲྭ་གི་ཐད་ཚོང་གི་གོང་རེད། སྒོ་ནང་ན་མགོ་གི་ང་སྐད་འཕྲིན་ནོ་མགོ་མང་ང་མེད་གི། ཨ་ར་མང་ང་མེད་ན་ད་ངོ་ངོ་གི་མ་འདྲེ་ང་ར་གཅིག་དགོ་གི། ཆི་ཟིག་ཆི་ཟིག་འདུག་གོ་མྱི་8་ལག་ཤེས་རེད་རྒྱུ་བ་ཡིན་ད་ཡོད་ག་ཨ་ཧ་ང་ཚོ་སྐྲག་བཏང་རེད། ཁྱོད་ད་སྐྲག་རྒྱུ་ཟིག་ཡོད་ཡ། ཨོ་ཨ་ཡེ་ད་ངས་ཁྱོད་བྱུང་མ་ཐལ་ཡང་དེ་ནང་ཐར་གི་སྟབས་གི་ཧེ་འདེབས་གོ་གི། ད་ངས་ཧེ་བཏབ་རང་ར་ཧོ་གི་དོན་དག་ཚོང་ཟིག་རྒྱག་གོ་ནི། ཨེ་རེད། ད་ཁྱོད་ཚོང་དང་ཧོ་ཁག་ཕུག་ཅི་ཙིག་ནོ་ཟི་ནམ་ནས་ཧོར་རྒྱུ་སོར་ཅི་ཙིག་ངས་བ་གི་མ་ཤེས་ཐལ། ཁྱེད་ཆི་ཤེས། ད་ལྟ་ཚོང་ཁ་པར་ཐོག་ནས་རྒྱག་གོ་ན་སྒོར་ཁ་གི་ཐོག་གོ་ན། ཨ་དྲིན་ཆེན་མ་ལོ་ལོ་ཁྱེད་བྱུང་ཚོང་ཟིག་མི་རྒྱུ་བ་གོ་གི། ཁྱེད་གི་རྒྱོབ་གོ་དྲི་ཐ་ཚོ་ཡོད་གི་ད་ཆུང་གོ་རྒྱག་གོ་ནས་འགྱུར། སྒོ་ཟོ་རྒྱག་གི་མེད་གོ། ཨ་ཆེ་གི་ན་བི་ཅན་གོ་ངོ་སྦྱོར་རྒྱུ་ཟིག་གི་ཕན་ནས་ཆེ་གི་རིན་གོང་བདེ་གི་ཟིན་ནས། ཨོ་ཕན་ནས་ཆེ་ནས་རིན་གོང་བདེ་ནས་ད་རུང་ངོ་ཇེ་ཀར་འགྱོ་ནས་མི་ཚིག་གི་ངོ་ག་ར་མ་ཧ་ནས། དེ་མོ་ཟིག་ན་ཁྱོད་ངོ་ངོ་འདིར་བྱ་རྒྱུ་ལས་རྒྱུ་ཟིག་ཚ་གོ་ར། ཁྱེད་དེ་མོ་དུ་བྱ་ལས་འདི་ནི་གོ་ཐལ་ཡ། ཨོ། ཁྱིམ་ཚང་གི་འཁོན་འགྲས་གོ་ནོ་གོ་ཉན་ནས་དངོས་པོ་གི་རྒྱབ་བཤད་གོ་ནོ་གོ་མི་ཉན་ནས་དུ་སྐོར་ལོག་ནས། འཁོན་འགྲས་ད་གོ་ན་གོ་ར་མྱི་གྲངས་ཇེ་མང་འགྱོ་སྐྱིད་ལ་ར་ཧྲ་གི། དུ་ཞིག་ནར། འོ་ད་ཁྱོད་བྱུང་མྱི་གྲངས་ཟིག་གི་མ་ལོང་བ་ད་ནར། དེ་ཡིན་ན་ད། དེ་ནང་ཐ་ར་ཟེར་དགོ་ནར་ཁ་ཚ་ངོ་ཚ་གཉིས་ཀ་གཡུག་ག་ཁ་འཁྲུག་ཡིན་མི་གཉིས་ཀ་ཤོར་དྲ་ལྟ་ནི་མང་རྒྱུ་རེད། མྱི་གྲངས་ནར་གོ་ངེ་ར་འདིར་ག་བཙོང་གོ་ག་ཟེ། ཚོང་ཁག་ཞིག་ར་མེད་ནས་བཙོང་བའི་ཚར་རྒྱུ་མེད་ནས་ཆི་ཟིག་ད་ཇེ་མང་ར་ཇེ་མང་ནོ་ར་དུ་ར་ཟིག་ཟིག་ཁྱེར་བ་ཡོང་། ད་ལྟ་འདང་ཤི་བ་ར་ཉིན་ནོ་དུར། ཨ་རོ་རིག་རིག་ཐུག་ཐུག་གོ་ཉེ་དང་ངས་ཉོར་གཅིག་གི་སྒོར་མོ་དེ་ར་སྙིང་མ་རྗེ་རེད། ཨ། བདག་གི་བདག་གི་ད་གཉིས་གཏོང་ནོ། ད་བར་ད་ངས་ནི་མོ་ཤ་ག་ཤི་ཉིན་ན་ཁྱོད་བཤད་ཀྱི་མང་ག་བཤད་ཀྱི་མང་ནི་ར་མི་འདྲ། མང་གི་མོ། དེ་རེ་ཨ་ཉག་ངོ་ཤེས་རི་ཐ་ཚོ་ཁོ་རྒན་མོ་ཤེས་ར་ཁོ་ད་སྒོར་མོ་དུ་གོ་མང་སྒོ་ནི་ཁོ་ནི་ཡི་གེ་ཆོ་ཉོ་ཟིན་ནི་མིན་ནི། ད་དེ་རེ་དེ་རེ་དེ་མི་དུ་མོ་ཟིན་ཡོད་ན་ཐང་། ཨ་ལ་ཧོ། ད་ལོ་ལོ་ནས་བརྗེད་སོང་ཟིག་ནི་མིན་ན། ཨ་རོ་ཨ་རོ་ཝེ་ཁྱེད་དུ་མོ་དུ་བཤད་ལི་ཀ་ནང་ཐར་འགྱོ་གི་ཡོད། ཨ་ལ་དུ་སོང་ན་སོང་རེད། འོ་དཀོན་མཆོག་གསུམ་ཀྱག་སོང་ནོར་གོ་ཁྱེད་དུ། ད་གང་ཟིག་ག་འགྱོ་གི་ཞོག་ཆོག་གི། ད་ད་རུང་ཆེན་ད། ཉེར་དགའི་རྩིབ་གི་ཆུང་མ་སྐྱིད་ཟིན་ནར། ཁོ་ད་ཡོང་སྒོ་ཟིག་ད་ཡ་མཚན་ཟིག་ཟིན་ནི་མིན་ནི། ཨ་ར། ཡོང་སྒོ་དེ་ར་ཡོང་བའི་ཚར་རྒྱུ་མེད་ནི་དུ་མོ་སྒོ་ཆེན་ཟིག་ཡོད་ནི་མ་རེད། ང་ར་ཅིག་གི་སྒོ་སྲུང་ཟིག་རེད། ད་སྒོ་སྲུང་ན་ཆོག་ཡུལ་སྲུང་ན་ཆོག་ངེ་ར་ཚོང་ཟིག་རྒྱ་ཡི་རྒྱ་ཟིག་རྩ་ཟིན་ནི། ཡ་ད་དེ་ཁི་དེ་གི་ཨ་ཡོ་ཨེ་དེ་ང་ཁྱོད་ཁ་ཤི་ལ་མ་མ་འདང་གི་ཆད་དང་ཐལ། མགོ་ཡི་ཟིག་འཁོར་གི་འདུག་གི་ཡ་ཁྱི་དེ་ནི་ང་ཅ་ཟིག་ལུག་ར། འདི། ཨ་ར་ཙི་ཟེར་ན་ད་ཤི་གི་འདུག་གི་ངའི་འུར་ཁ། བདེ་ཡོང་ཁྱེར་ཐལ་ཡ། ཨ་ར་ཙི་ཏོག་ཏུ་མི་འདང་ང་མེ་ཁུ་ནི་མི་ནི་ཙ་མ་ཡོང་ནོ་ཏོ་ཏོ་ངོ་མེ་སོ་ཟིག་ར། ཁྱོད་སེམས་ཟིག་ངེ་ར་མ་ཁྱི། ཡ་ཁྱེད་ང་ར་འདུག་གོ་ནི་མིན་ན། ད་རང་གི་ཨ་ཡི་གི་མྱིང་ར་ཤེས་གི་མེད་དི་ད་ངོ་མ་ལོ་ལོ་མགོ་ནས་འགྱུར། ད་ཞང་མོ་ར་དབང་མོ་གཉིས་ཀ་གཅིག་མིན་ནོ་ངས་ར་ལས་ཤེས་ད། ཨ། ཨོ། ཁོས་དེ་ད་ཚོ་ལ། ཨ་སུ་ར། མི་ཤེས་གི་འཆི་སོང་ནི་ཟིག་ཨ་ར་ད་ཟིག་ཁྱོད་མྱིང་ཟིག་བཤད་གོ་ཁ་ཟིག་ཡིན་ན། བདེ་གི་ཉན་འཆི་སོང་ནི་ར་ངས་ཁ་འཆི་སོང་ནི་ར། འདི་འདྲི་རྒྱུ་ཟིག་གཅིག་མང་གི་ར། ཧའོ་ཁ་པར་གཟའ་རོ་ཟིག་གི་མགོ་འཁོར་རེ་ཁྱོད་དེ་དོན་དང་ཟིག་ཨེ། ལ་ལ་ད་གཅིག་སེང་གི་ངས་དེ་ཤེས་ནི་ར། བདེན་གི་བདེན་གི། རེད་ད་ར་ཨ་ར་ད་བར་ད་ཁྱོད་ཁ་ར་རྒྱ་གྲོང་བ་ཡོང་བའི་ཁྱོད་འདི་རྒྱ་སྐུ་ལ་ཞིག་འཇོག་གོ། རང་ད་ཚོ་ལ་ཟེར་གི་རེད་ཡ་ར་ཤང་ཆུ་འདུག་ནི་མ་ར་ཤ་ཤང་ནི་ཟེར་གི་ཟིན་ནི། ཨ་ལ་ཧོ། ཡང་དེ་གི་ང་ཁ་ཡག་ཏོག་ཤ་ལི་ཤ་ཤང་སྐམ་པོ་གི་བཏང་ད་ད་གོ། སྐམ་པོ་ཟིག་འདྲ་ཟིག་ཁྱོད་སྐམ་པོ་མིན་ནོ་ད་ཤེས་ནི་འདྲ། མི་ཤེས་སྐྱེར་ཨ་གཅིག་སེང་གི་ར། ཨ་ལ་སུ་ན་ཁ་རག་ཡི་ག་གཏོང་མོ་ཁ་པར་དོག་ཉལ་ཆུ་གོ་ཉེ་ནི་ལེ་ཡིན། ཨ། ཨོ་ངི་མི་མགོ། རེད་ངའི་ཨ་བུ་གི་འདི། འདི་འཇོག་ག་དང་། ཝེ། ཝེ། ཨ་བུ། ཨོ་ཨ་ཁུ་མ་རེད། འདི་ཅི་ཞི་མོ་རེད། ང་ཤོང་ཞི་མོ་ཟིག་མེད། ཨ་ལ་ཧ་ཧ་ཟེར་དགོས་ལ། རེད་མོ། ཡ་ད་ཙི་སུ་ཡིན་ན་ནི་ཡ་ཡང་ཁྱོད་ཟིག་རེད། ཞང་མོ་གི་ཁོས་དེ། འོ་ད་ཞང་མོ་དོག་ར་མ་ནར་གི། ཁྱོད་བྱ་བ་ལས་གོ་ན་ཟིག་ན་ར་དེ་གི་ཉིད་དང་ཁྱོད་ར་སྙིང་མ་རྗེ་ནང་རྒྱུག་གི་གོང་རྒྱུག་གི། རྒྱུག་རྒྱུ་ཟིག་ན་རྒྱུག་ལེར་དགོས་ཡ་རང་གི་བྱ་བ་རེད། ཁག་མེད་ཁུ་ནམ་ན། ཨ་བོ་འདི་ཆོག་དང་གོ། འོ་དེ་ཆོག་དང་ངས་དེ་ར་དང་། ཨ་ར་ད་ཆི་གོ་གོ་ཨ་དེ་དོག་དེ་སུ་ཡིན་འདུག་ར་མི་ཤེས་གི་དེ་ཏོ་སུས་ཁྱེད་ར་མི་ཤེས་རྫ་ཤོག་ཟིག་ཡ་ཡིན་ན་ངས་ཁ་པར་ཟིག་བཏང་། ཝེ། ཝེ། ཏོ་ཆི། ཏོ་ཆི་ཟིག་ཡིན། ད་ཆི་འགྱུ་དུ་མོ་ཟིག་རེད། ཁྱོད་མྱིང་ང་ཆི་ཟིག་ནི། དབང་མོ་ཟིག་ནི་རེད། རེད་ཡ། དབང་མོ་ཟེར་གོ་ནོ་རྒྱ་ཡིག་གི་ཞང་མོ་ཟིག་བྲིས་བཏང་ནི་རེད། ཁྱོད་ཞི་མོ་རེད་ཡ། ང་ཞང་ཞི་མོ་ཟིག་མེད་ཟིག་བཤད་གོ་ནོ་འདི། ཡིན་ན། དགའ་མོ་ཡིན། སུས། ཨ་ལ་འདི་ཐད་ཀི་ཐད་ཀི་བྱུང་ནོ་ངོ་ད་མིན་ད་ངས་ཁྱོད་བཞིན་བཏང་ཟེར། ད་ཤི་ཐལ་ཡ། ཨོ་དགོངས་དག་ཡིན་འདི་ཨ་བོ་ཟེར་དགོས་རྒྱུ་རེད། ཡ་ད་ཆི་ཟེར་ན་ཟེར་ར། ཨ་རོ་ཨ་ཡེ། འོ་ཁྱེད་དེ་གི་གཅིག་གཉིས་རེད་ང་འདི་གི་ས་ཡོག་གི་འདི་ཀྱི། ས་ཡོག་གི་འདི་ཀྱི་ཟིག་ཟོ་ཉེས་མེད་འདིར་ཆུ་རྩི་ཟིག་རེད། ཆུ་རྩི་དགོས་ཤིག་ཁུ་དབང་ཟིག་རེད། ད་ཁྱེད་ཁུ་དབང་ར་ཁུ་དབང་གཉིས་ད་ང་ཁ་སྐུ་རྒྱུ་མ་འདང་ཟེར་ར། ཁྱོད་ཁ་དེ་ད་ཁུ་དབང་ཟིག་གིར་ད་ཡོད་གོ། ཡ་ད་དེ་ཡོད་ན་ཡོད་དྲ་མེད་ན་མེད་དྲ། ཁྱེད་འདི་ག་ཁོ་ནི་སྐྱིད་ཟིག་འདྲ་ཟིག་ཉོ་གོ་ནོ་འདི་ད་མ་ཉན་གི་ཡ། མི་ཉན་རྒྱུ་ཟིག་མེད་ལ་སྒོར་མོ་1་དེ་ཡ། ཁོ་འདྲི་མ་ཡིན་ཁོ་འདྲི་མ་ཡིན་ཁོ་འདྲི་མ་ཡིན་ཁོ་འདྲི་མ་ཡིན། ང་ཁི་ཆོ་འདུག་མི་ཤེས་ལེ། ང་རྒྱུ་ཅིག་ཧྲ་ཡོང་སྒོ་ཅིག་ཡོད་བཏང་ནར་མི་དགེ་ལོ་ཅིག་ཆུང་བའི་སྐྱུར་པག་གོ་ཅིག་ཧྲ་བཏང་ནར། ད་ང་རང་ད་སི་ཉིན་ང་ཉིན་དུ་མོ་འདི་ཡོང་ནི་དྲ་བ་གི་འཐོར་འགྱོ་རྒྱུ་གོ་མི་འགྱོ། འདི་ཚོ་སྒོར་ཁྱི་1་རེད། ཨ་རོ། སྒོར་མོ་1་གི་རྩ་བ་གཅིག་ནས་བརྐུ་རེ་འདི་ནས་ཁྱེར་རེ་འདི་ནས་བསྐྱལ་ཡེ་ཕྱི་ལ་ལོག་ལོག་གཅིག་གི་ཐོག་ན་ཁྱོད་ར་ཤིག་ཟིག་འདྲ་ཟིག་ར་ཆེ་ཡོད་ལ། ནང་རྐ་ནས་བླུན་དེ་ཚོ་ཤ་གི་ཤིག་གི་ཁྱེར་འོང་ན་ཁྱེར་འོང་གི་རང་གི་ཤ་རང་འོང་དང་། དོ་ཤ་རང་འོང་དང་ངས་དེ་འགན་ཆགས་ནས། ཁྱེད་ཚོ་ར་ཁང་ནང་ཆར་ནང་ངོ་མ་སྡུག་སྡུག་འདུག་གོ་གི་ཏང་ངའི་རིགས་ནར་ང་སྒོ་སྲུང་ཡིན། རེད་དྲ་འདི་མོ་ཙི་ཙ་ཟིག་དོན་དག་ར་རྒྱུག་བ་ནི། རྒྱུག་རྒྱུ་བཟོ་ན་རྒྱུག་ལེར་དགོས་ཡ། རང་གི་འགན་ཁུར་དྲི་ངི་ཆོ་དངོས་པོ་སྐྱ་ནོ་གི་ཁ་རྒྱང་ལྟར་ར་གླ་སྟེར་དགོས་ནི་རེད། ཨོ་ར་འོ་ད་ཁ་རྒྱང་དག་པའི་འདི་ཚ་ཚོ་ཉག་གི་འདི་ཁུར་མི་ཆུ་ཁག་སེ་ཞོག་ཨ་ཆེ་གི་དྲ་ཐོག་ན་ཚོང་རྒྱག་གོ་ནི། ཨོ་ལེ་ད་ལས་རྒྱུ་མེད་གི་དྲ་ཐོག་ནས་ཚོང་རེ་ནོག་ནི། ཤེར་གི་མ་འདུག་ཨ་ཆེ་གི་ཨ་བུ་ལྐོག་གི་ཚོང་སྣོག་གོ་ནི་མ་རེད་ཚོང་གསོག་གོ་ནི། རེད། ང་ཚོ་སྡུག་ཟིག་དག་ཅིག་ཉིན་ནོ། ཁྱེད་སྡུག་དག་གི་ང་སྒོར་དུ་བཅུག་བཅུག་ཡིན། ཞི་ལི་སྡུག་དག་གི་ཁྱེད་སོང་ཆུ་ཤ་གི་ཤི་གུར་གི་སྐྱེ་ཡིན། དྲ་ཐོག་ནས་དངོས་པོ་ཉོ་རྒྱུ་དེ་ངན་ཟིག་ལོབས་རྒྱུ་ཡོད་གོ། ངོ་མ་དུམ་ཟིག་རེད། འོ་ད་དུམ་ཟིག་འདི་ཉེ་ཁི་འདི་ངན་སེ་ཀར་ཤོག་གོ་གདོན་ཟིག་ཞིག་འདུག་ཨ་ར་དུམ་ཤི་ཟིག་དུམ་མི་དགོ་ནི་ཤི་ཐག་སོ་སྐྱི་ཟིག་ཉེ་ཞོག་ཟིག་ནི། ཨོ། རྩེ་གཅིག་གོ་འཐེན་ད་ཡིན། ང་ཚོ་ད་སྐྱབས་འཛུལ་ཟིག་འདོད་ནི། ད་ཀར་ཡེ། རིག་རིག་ཐུག་ཐུག་གོ་ཉོ་ག་ཨ་རོ། དོ་ར་ཆང་ཆ་ལས་ཟིག་ཞིག་ཡོང་ན་ད་ད་དྲ་ར་ཚོང་ཆ་ལས་ཟིག་ཞིག་ཡོང་ནི་མ་རེད། ད་ཁྱེད་ཀྱི་དྲ་མི་སྤྱོད་ན་ར་ཚོང་ཐག་གཅོད་དགོས་གི་འདུག་དེ་ན། ད་བ་གི་སྡུག་ག་ཐུག་སོང་ནི་རེད། ཨ་ལ་སྡུག་ག་ཐུག་སོང་ནི་མ་རེད་གཉིས་ཀ་ཐུག་སོང་ནི་རེད། ངས་དྲང་མོ་བཤད་ན་སྒོ་ནང་ཁོ་ན་ཉོ་དགོས་རྒྱུ་རེད། ཨ་ལ་རིག་རིག་ཐུག་ཐུག་གོ་ཉེ་དང་ཁྱོད་ཁྱིམ་ཤག་དེ་ནོ་མ་རེད་མོ། ཡ་ཟི་ད་བྱུང་མི་ཉོ། ཆ་མི་ཚིག་གང་ད་དབང་ནང་ཐང་ཐ་ནོ། ཨ་ལ་བྱུང་མ་ཉོ་ཟི་ནི་ར་མིན་ན་དེ་དྲ་ཐོག་ན་ར་སྒོ་ནང་ཁོ་ན་གོ། སྟོབས་ཤུགས་ངས་ཆང་རྒྱ་མ་ཏོ་བཟོ་ཉོ་ར་ཏོ་བཟོ་ཞིག་གོ་ར་གོ། ནམ་ག་རུ། ད་གང་ཟིག་ན་རྒྱུན་ཐོག་བཏང་ཡིན། ད་ཆ་ང་བཤད་ཆི་མེད་གི་ཁྱེད་གཉིས་གཅིག་རེད། གཅིག་ཆེན་ཟེར་ར་ཉིན་དུ་སྐྱིན་ཐོང་རེད་ཡ། ཨོ་ང་ད་སྐྱིན་ཐོང་ན་ཁྱེད་མར་གི་སོ་ནས་ཉོ་གོ་ན་འདི་ད་སྐྱིན་ཚོང་ཡིན་གྱི་རེད་ལེ།